ཀ་ནེག་ཤན་འདི་ཁྱད་མཚར་ཞིག་རེད་འདུག་ད་ལྟ་འདི་ཡག་པོ་ཞེ་དྲག་མི་འདུག་གོ་འདུག་གོ་འདུག་ཁྱོད་དུ་གོ་འདུག་གསལ་པོ་གོ་འདུག་འོ་ལགས་སོ། དེ་ནས་ཕལ་ཆེར་ད་ང་ཚོ་ལྷོ་རྩེ་ལས་འགོ་འཛུགས་བྱས་འདི་ས་ད་ཕལ་ཆེར་མི་མང་པོ་ལས་ཤག་84ཙམ་ལས་ཚར་འདུག་ལགས་སོ། དེ་ནས་ད་དེ་རིང་ང་ཚོ་འདི་རེད། ད་ང་ཚོ་དམའ་རིམ་འཛིན་གྲྭ་དེ་རེད། འདི་ནང་ལོགས་མཉམ་ཞུགས་བྱེད་མཁན་ད་མང་ཆེ་བ་དབྱིན་ཇི་གསར་དུ་སྦྱང་མཁན་ཡིན་ན་འདི་ནང་ལ་མཉམ་ཞུགས་བྱེད་ཡ་མེད་པ་བྱས། ཡང་འཛིན་གྲྭ་ལྔ་པ་འགྲོ་མྱོང་མཁན་དེ་འདྲའི་ལྷག་ཡིན་ན་ཕལ་ཆེར་འདི་ནང་མཉམ་ཞུགས་བྱས་ན་དེ་ཙམ་གྱིས་ཕན་ཐོགས་མ་རེད་བསམ་བསམ་འདྲ་ཅིག་དེ་འདྲའི་དྲན་གྱི་འདུག་ཨ་ནི་གང་ལྟར་ཨ་ནི་རྣམ་པ་ཚོ་འདི་ནང་སློབ་ཕྲུག་དཔེ་མང་པོ་ད་འདི་སྦྱང་མཁན་དཔེ་མང་པོ་འདུག་ཡིན་ཙང་ཨ་ནི་ཏོག་ཙམ་ཤེས་ཚད་སྔོན་མ་སྦྱང་མྱོང་མཁན་དང་ཨ་ནི་ཏོག་ཙམ་མ་མྱོང་མཁན་དེ་འདྲའི་ཤེས་ཚད་ཏོག་ཙམ་ཁྱད་པར་ཏན་ཏན་ཡོད་རེད་དྲན་གྱི་འདུག་བྱས་ཙང་གཅིག་གིས་གཅིག་ཕར་ཚུར་བསམ་ཤེས་གནང་རོགས་བྱེད། ཨ་ནི་འདི་ནས་མར་ཏོག་ཙམ་ད་བསླབ་ཡ་སློབ་ཚན་དེ་ཚོ་ཏོག་ཙམ་མར་གཏིང་ཟབ་ཟབ་འདྲ་བོ་དེ་འདྲས་ཅིག་འགྲོ་གི་རེད། གང་ལྟར་འདུག་བྱས་ནས་ཟླ་བ་གཅིག་རིང་ལ་ཨ་ནི་རྒན་ལགས་ཀྱིས་སློབ་ཚན་དེ་ཚོ་གྲ་སྒྲིག་བྱས་བྱས་འོ་འདུག་བྱས་ནས་སློབ་ཁྲིད་ཡང་དུས་རབས་དང་མཐུན་པ་ལྟ་བུ་དེ་འདྲ་ཐོག་ནས་སློབ་ཁྲིད་གནང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འོ་ཟླ་བ་གཅིག་རིང་ལ་ཨ་ནི་ཚང་མས་འདུག་བྱས་ནས་ཤུགས་སྐྱོན་རོགས་གནང་ཟེར་འོ་དེ་འདྲས་ཅིག་ཞུ་ཡ་ཅིག་ཡིན། དེ་ནས་དེ་ནང་ལ་ད་དེ་ལྷག་སྦྱང་མཁན་འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་དུ་སྦྱང་མཁན་ཡོད་ན་ང་ཚོ་གཞི་རིམ་གོང་མའི་གི་འཛིན་གྲྭ་ཅིག་བཙུགས་ཡོད། དེ་ནང་ལ་མཉམ་ཞུགས་བྱས་ན་ང་ཚོ་དགེ་རྒན་དེ་ཚོ་གོ་སྒྲིག་བྱེད་ཐུབ་སོང་ན་ནི་ང་ཚོ་དེ་འཛིན་གྲྭ་དེ་བཙུགས་ཡ་ཡིན། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ལགས་སོ། དེ་ནས་འོ་སློབ་ཚན་དེ་དབུ་འཛུགས་གནང་རོགས་བྱེད། རྒན་བློ་བཟང་ཕུན་ཚོགས། རྒན་བློ་བཟང་ཕུན་ཚོགས། ཁ་ས་དེ་གར་བྱས་སོང་ལ་དྭགས་དེ། ཨོ། རྒན་བློ་བཟང་ཕུན་ཚོགས་དེ་ཨན་མིའུཊ་བྱས་ད། ཁྱེད་རང་གོ་མི་ཚུར་གོ་མི་འདུག་ད། ཨོ་ཀེ་ཨོ་ཀེ། དགོངས་དག་དགོངས་དག་ད་གོ་འདུག་ཨོ་ད་ཡག་པོ་གོ་གི་འདུག་ད་ཕལ་ཆེར་ཁྱེད་རང་། ཨོ་ཀེ། ཡ་ཡ། ཨོ་ད་ཁོ་ཚོ་མི་100མ་ཟིན་སླེབས་ཚར་ཤག་ཡ་ཡ། ཨོ་ཀེ། ད་ང་ཚོ་དེ་ཕྱི་པོ་ཆགས་སོང་། སྐར་མ་8ཕྱི་པོ་ཆགས་འདུག་ཨ་ནི་འདུག་ཟིན་ད། ད་ངས་འགོ་བཙུགས་ཡིན་ད་ལོ་འོ་དེ་བྱས། ཨ་ནི་ད་ནི་མིའུཊ་བྱེད་མ་བྱེད་ར། སྐད་བཀག་མ་བྱེད་པ་བྱས། ཨ་ནི་སོ་སོ་སོ་སྐད་དུ་བ་ལ་ཨ་ནི་ལན་རྒྱག་དགོས་ན་རྒྱག་དེ་རྒྱག་མ་དགོས་ན་ཨ་ནི་སྐད་མ་རེད་ད་སྐད་མ་རྒྱག་པ་བྱས་འདུག་ཟེར་ནི་མིའུཊ་བྱེད་མ་བྱེད། སྐད་བཀག་མ་བྱེད། ངས་གང་ཡིན་ཟེར་ན་ང་ཚོ་ནི་མ་སྐད་ཆ་དྲི་གི་དྲི་གི་འདུག་ཟེར་སློབ་ཚན་མ་འགྲོ་ཡ་ཡིན། དེ་ཅིག་བྱེད་རོགས། ཨ་ནི་ད་རྣམ་པ་ཚོར་ད་ལྟ་ཞུ་ཡ་ལ་ག་རེ་ཟེར་བ་རེད། ཨ་ནི་ད་ཐོག་མ་དེ་ལ་ང་རང་གིས་རྣམ་པ་ཚོར་དབྱིན་ཇི་ལ་དབྱིན་ཇི་ཅིག་སློབ་ཁྲིད་བྱེད་ཡ་དེ་ད་སོ་སོ་ཀུན་སློང་འདྲ་བོ་དེ་ཡག་པོ་འདྲ་ཞིག་བྱས་པའི་ཁུལ་ཡིན། ཨ་ནི་རེད་དེ། ཨ་ནི་ད་ང་རང་གིས་ད་དབྱིན་ཇི་གནས་ཚད་འདྲ་བོ་བྱས་པ་ཡིན་ན་ད་རྣམ་པ་ཚོ་ལ་ད་ཁྲིད་ཐུབ་ཡ་མ་གཏོགས་ད་ང་ཧ་གོ་གི་མི་འདུག་གང་ཡིན་ཟེར་ན་ད་ང་རང་དབྱིན་ཇི་གནས་ཚད་སྐྱོ་པོ་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་ཡིན་ན་ལས་ད་ད་ལོ་ཨ་ནི་ང་ཚོ་ཚང་མ་དུས་ཚོད་སྟོང་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་ཙང་། ཨ་ནི་འདིའི་སྐབས་སུ་ལ་ང་རང་གིས་ཨ་ནི་གང་ཐུབ་ཐུབ་འདྲ་བོ་རྣམ་པ་ཚོར་ཅིག་ཞུས་ན་འདུག་དྲན་སོང་། དེ་ཅིག་ཞུ་ཡ་གཅིག་དང་། ཨ་ནི་རྣམ་པ་ཚོ་ཡང་ཨ་ནི་དེ་ཨ་ནི་ད་ང་ཚོ་ཟླ་བ་གཅིག་དེའི་རིང་ལ་ཨ་ནི་དུས་ཚོད་དམ་འཛིན་བྱས་ནས་ཨ་ནི་དབྱིན་ཇི་ལ་དེ་ཤུགས་རྒྱག་ན་ཨ་ནི་ང་ཚོ་དེ་ཚེ་གྲུབ་འབྲས་ཐོན་གྱི་རེད་དྲན་གྱི་འདུག་ཨ་ནི་དེ་ཐུགས་གཅིག་བཞག་རོགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་དྲི་ཡ་འདྲ་བོ་དེ་འདྲས་དང་དེ་ནས་མང་པོ་ཡོད། ཨ་ནི་རྣམ་པ་ཚོ་ཁ་སང་ཞུས་པ་ནང་བཞིན་གྱི་བྲིས་དེབ་རེད། ཨ་ནི་སྨྱུ་གུ་རེད། ཨ་ནི་འདི་འདྲ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཡོད་པའི་ཐོག་ནས་ཨ་ནི་གང་ལྟར་ངས་འདི་མ་བསླབ་བྱ་བ་དེ་རྣམ་པ་ཚོ་གང་ཐུབ་ཐུབ་བྲིས་ཐུབ་པ་བྱེད་རོགས་ཅེས་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཡང་ཨ་ནི་ཁ་ཐུག་ཁ་ཐུག་ཁྲིད་ན་ཡག་པོ་ཡོད་རེད། ཨ་ནི་དེའི་རྗེས་སུ་ཡང་སྤྱིར་བཏང་གི་ང་ཚོ་གི་བློ་རྡོ་རྗེ་འདི་རི་ཀོ་ཌི་བྱེད་ཡོད་རེད་བ། འདི་རི་ཀོ་ཌི་བྱེད་ཀྱི་ཡོད་ཀྱི་རེད། ཨ་ནི་རྗེས་ལ་ཨ་ནི་འདི་དྲ་ཐག་དེ་བཏང་དགོས་རེད། འདི་རྗེས་ལ་རྣམ་པ་ཚོ་ཡང་བསྐྱར་ཡང་བསྐྱར་ཉན་ན་ཨ་ནི་འདི་ཕན་ཐོགས་དྲན་གྱི་འདུག་འོ་འདུག་ཅིག་ཞུ་ཡ་གཅིག་བྱས། ཨ་ནི་ད་འདི་ང་སི་ཀི་རིན་ཤེར་བྱས་བཞག་ཡོད། ད་འདི་གང་འདྲ་མ་འདྲ་མ་བྲིས་ར་གནང་ལ། ད་འདི་ཅི་ར། ཏིས་ཁོ་ད། ཡང་ལས་ཀ་ཐེ་བ་ཅིག་བཟོས་སོང་སྟེ། ཨོ་ཁེ། ཨ་ནི་རྣམ་པ་ཚོ་གསན་གྱི་འདུག་ཨ། ད་འདི་སྒང་དེ་ངས་ད་ལྟ་འདི་སྟོན་བཞག་ཡ་དེ་པར་དེ་ABCDEFGHI ང་ཚོ་ཨིན་ཇི་གི་ABCD རེད། ཨ་ནི་A ཆེ་ཡ་དང་ཆུང་ང་། ཨ་ནི་B ཆེ་ཡ་དང་ཆུང་ང་དེ་ག་འདྲས་བྲིས་ཀྱི་ཡོད་མེད་དེ་གཅིག་བྱས་ཏེ་རྣམ་པ་ཚོ་གི་ད་སྔོན་ལ་ཤེས་ཚར་བ་ཡོད་པ་གཞི་བཞག་ཐོག་ནས། ད་དེ་རིང་ང་ཚོ་ག་རེ་བྲིས་ཡ་རེད་ཟེར་ན། ང་ཚོ་མིང་རྐྱང་པ། མིང་རྐྱང་པ་ཟེར་གི་ར། དོན་གྱི་ངོ་བོ་ཙམ་བསྟན་པ། མིང་རྐྱང་པ་ཨ་ནི་མིང་104། ད་དེ་རིང་སྦྱང་ཚར་ཐུབ་མི་ཐུབ་ཧ་གོ་མི་འདུག་ད་དེ་རིང་དུས་ཚོད་ལྟ་གི་དེ་བྱེད་རོགས། གང་ཐུབ་ཐུབ་ཅིག་ང་ཚོ་འགྲོ་ཡ་ཡིན་ཞུ་ཡ་ཡིན། འདི་གཅིག་བྱེད་རོགས། ཨ་ནི། ནི་ཟས་དང་ང་པུ་ར་ཀྱ་ཁ་ཆེ། ཨོ་ཁེ། རྣམ་པ་ཚོ་འདི་གཟིགས་ཀྱི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཨོ་ཁེ། ལགས་སོ། ད་ང་ཚོ་འདི་ནང་ལ་ཡི་གེ་A་འདུག་ཨ། ཡི་གེ་A་ལ་ཡི་གེ་A་ལ་དེ་རིང་ང་ཚོ་མིང་བཞི་སྦྱང་གི་རེད། མིང་བཞི། མིང་དང་པོ་དེ་ག་རེ་འདུག་ཟེར་ན། དེ་ག་རེ་འདུག་ཨེ་པལ། ཨེ་པལ་རེད་འདུག་ཨ། ཨེ་པལ་བྱས། ཨེ་པལ། ཨེ་པལ་ག་འདྲས་བྲིས་དགོས་རེད། APPLE། APPLE། APPL། ཨེ་པལ། རོ། རྣམ་པ་ཚོ་ཁ་ནས་མར་འདུག་སེ་གསུང་གི་བྱེད་ཡ་ལོ། ཨེ་པལ་བྱེད་རོ། APPL། འོག་མ་དེ་ག་རེ་འདུག་ཨེ་ནི་མལ། ཨེམ་བུ་ལེན་སི། ཨེམ་བུ་ལེན་སི། མ་རེད། འདི་འོག་མ་དེ། ཨེམ་བུ་ལེན་སི། ཨེམ་བུ་ལེན་སི་རོ། ཨེམ་བུ་ལེན་སི། ཨེམ་བུ་ལེན་སི་ག་འདྲས་བྲིས་དགོས་རེད། ཨེམ་བུ་ལེན་སི། ཨེམ་བུ་ལེན་སི། ABULANCE། ཨེམ་བུ་ལེན་སི། འདི་འོག་ཅིག་དང་འོག་དེར་འདུག་ཨ། རེད་ཤག་ཨེམ་བུ་ལེན་སི། ག་འདྲས་ཀློག་དགོས་རེད། ཨེམ་བུ་ལེན་སི། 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 དེ་ཟེར་རོ། ཨེམ་བུ་ལེན་སི། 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 ཨོ་ཁེ། ཨ་ནི་ད་འདི་སྒང་འདི་ལ་སེམས་ཅན་མང་པོ་ཞིག་འདུག་ཨ། ང་ཚོ་སེམས་ཅན་ཚོ་ལ་ག་རེ་ལབ་ཀྱི་རེད། ཨེ་ནི་མལ་སི། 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 ཡ་སེམས་ཅན་མང་པོ་ཡིན་ན་ཨེ་ནི་མལ་སི་ཟེར་རོ། ཨེ་ནི་མལ་སི། དེ་འོག་མ་དེ་ལ་འབུ་གྲ་མ་ཞིག་འདུག་ཨ། འབུ་གྲ་མ་ལ་ག་རེ་ལབ་རེད། ཨེན་ཊི། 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 འདི་སོང་། ཨོ་ཁེ། དེ་ལྷོད་ལྷོད་བྱས་ན་ཡག་ས་རེད། ལགས་སོ། རྣམ་པ་ཚོ་གཟིགས་ཡ། དང་པོ་དེ་ག་རེ་ཟེར་ན་ཨེ་པལ། ཨེ་པལ། ཨེ་པལ། ཨེ་པལ་ཟེར་རོ། ཨ་ནི་དེ་འོག་དེ་ལ་ང་ཚོ་སྨན་ཁང་གི་ག་རི་འདུག་ཨ། ནད་འཁོར་འགྲུལ་སྐྱེལ་ཟེར་རོ། སྨན་ཁང་གི་ག་རི་དེ་མིང་ལ་ཨེམ་བུ་ལེན་སི། སྨན་ཁང་ག་རི་དེ་ཡི་གེ་མཐོང་མི་འདུག་ད། ཡི་གེ་མཐོང་མི་འདུག་འོག་ལ་མར་བཞག་ཡི་གེ། ངས་འདིའི་འོག་བཞག་འདི་ཡི་གེ་ཆུང་དྲགས། ཡི་གེ་དེ་ཆུང་དྲགས་འདུག་ཨེམ་བུ་ལེན་སི། ཨེམ་བུ་ལེན་སི། ཏེག་སི་ཆེན་པོ་བྱས་ད་མ་ད་གོ་ན། རི་སར་དེ་རིང་། ང་ཚོ་འདི་ག་ལ་ཡི་གེ་བྲིས་ཆོག་གི་འདུག་ད་མཐོང་གི་ འདུག་ས་སྟོང་པ་ལ་བྲིས་ནས་ཏག་ཏག་འགྲིག་གི་འདུག་ཆེ་ཆུང་། ད་ལྟ་ཤི་ད། རེད་ཤག་ཡི་གེ་ཆུང་ཆུང་རེད། ཡ་ད་འདི་མ་སུབ་ཤག་ར། ཡི་གེ་བཀོད་ སུབ་ཤག AMBULANCE། ཨེམ་བུ་ལེན་སི། AM དེ་ལ་ཨེམ་བྱེད་རོ། ཨ་ནི་BU བུ་LANCE། ཨེམ་བུ་ལེན་སི། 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 ཨེམ་བུ་ལེན་སི་རོ། ཨེམ་བུ་ལེན་སི། ཨེམ་བུ་ལེན་སི། ཨོ་ཁེ། ཨ་ནི་དེ་འོག་མ་དེ་ལ་ཨེ་ནི་མལ། ཨེ་ནི་མལ་འདུག་ཨ། ཨེ་ནི་མལ། ཨེ་ནི་མལ་ཟེར་ན་སེམས་ཅན། ཨེ་ནི་མལ། སེམས་ཅན། སེམས་ཅན་རོ། ཨ་ནི་ANT། ཨེན་ཊི། ཨེན་ཊི་ལབ་ན། ཨེན་ཊི། ག་རེ་ཟེར། གྲོག་མ། འབུ་གྲ་མ། ཟེར་རོ། ད་ང་ཚོ་A་ནང་ལོགས་ལ་མིང་བཞི་སྦྱངས་རེད་ད། མིང་རྐྱང་པ་དོན་གྱི་ངོ་བོ་ཙམ་བསྟན་པའི་མིང་གསུམ། མིང་བཞི། ཨེ་པལ། ཨེམ་བུ་ལེན་སི། ཨེམ་བུ་ལེན་སི། ཨེ་ནི་མལ། ཨེན་ཊི། ཨེ་ནི་མལ། ཨེན་ཊི། ཨེ་ནི་མལ། ཨེན་ཊི། དེ་ལ་ཨེན་ཊི་མ་ལ་ཨེན་ཊི་ལབ་ཡོད་མ་རེད་ད། ཨེན་ཊི། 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 ཨོ་ཁེ། མིང་ཅིག་ལབ་ཤོག་ཨེ་པལ། ཨེ་པལ། ཨེམ་བུ་ལེན་སི། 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 ཨེ་ནི་མལ། ཨེ་ནི་མལ། མལ། ཨེན་ཊི། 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 ཨོ་ཁེ། འགྲིག་སོང་། ད་ང་འདི་འོག་ལ་འདུག་འགྲིག་སོང་། རྒན་ལགས་མ་གཏོགས་ཚང་མ་སྐད་བཤད་རོགས་མ་བཏང་ན་ཡག་ས་རེད། གང་ག་གི་འཚང་ཁ་རྒྱག་ཡོང་གི་འདུག་སྐད་དེ། ཨོ་ཁེ། སྐད་འཚང་ཁ་རྒྱག་ཡོང་གི་འདུག་རྒན་ལགས་མ་གཏོགས་སྐད་བཤད་རོགས་མ་བཏང་། བྱས་ཙང་ལོག་དགོས་རོགས་ད་ག་རེད་དེ་ནི། འགྲིག་དེ་འགྲིག་དེ་རེད་སྐད་རྒྱག་མ་དེ། ཨོ་ཁེ། ད་རྣམ་པ་ཚོ་འདི་གསན་ལ། ད་དེ་ལ་ང་ཚོ་Bནང་ལོགས་ལ་Bནང་ལོགས་ཡི་གེ་ག་ཚོད་རེད་ཟེར་ན་ཡི་གེ་བཞི་སྦྱང་གི་རེད། ཨ་ནི་དང་པོ་དེ་ལ་བོད་ཡིག་ནང་ལོགས་ལ་སངས་རྒྱས་བྲིས་འདུག་བ། སངས་རྒྱས། སངས་རྒྱས་ལ་ད་ང་ཚོ་མིང་ད་ག་རང་བཞག་ཡོད་རེད་བ། ཨ་ནི་སངས་རྒྱས་ལ་ག་རེ་གསུངས་རེད། ག་རེ་ཞུ་གི་ཡོད་རེད། བུདྡྷ། བུདྡྷ་ཟེར་བ། བུདྡྷ། བུདྡྷ། ག་རེ་ཟེར་ན། B U D D H A། H A། བུདྡྷ། A། བུདྡྷ། ངས་ཡི་གེ་ཆེན་པོ་བཟོས་ཡོད་རེད། B U D D H A། ད་ཆེན་པོ་མཐོང་ག་མཐོང་མཐོང་། ཨོ་ཁེ། སངས་རྒྱས་ལ་ག་རེ་གསུངས་ག་རེ་ཞུ་གི་རེད་ཟེར་ན་བུདྡྷ་ཟེར་བ། བུདྡྷ། བུདྡྷ། ད་འདི་ལ་དེབ་ཞིག་འདུག་དེབ་ལ་ག་ལབ་རེད། Book. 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 Book རེད་བ། B O O K། Book. Book. རེད་སོ། Book. ཨོ་ཁེ། ད་འདི་ཕར་ཕྱོགས་དེ་ལ་དྲིལ་བུ་ཅིག་འདུག་དྲིལ་བུ་དེ་མིང་ག་རེ་ཟེར། དྲིལ་བུ་ལ་ག་རེ་ཟེར། Bell. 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 E L L. Bell. Bell. རེད་སོ། Bell. ཨོ་ཁེ། ངས་རྣམ་པ་ཚོ་དེ་ག་རེ་བྱས་ནས་ང་ཚོ་མིང་དང་ཨ་ནི་འདི་བདུན་ཕྲག་འདིའི་ནང་ལ་མིང་དང་བྱ་ཚིག་གཙོ་བོ་དེ་ག་རེ་བྱས་ནས་སྦྱང་དགོས་རེད་ཟེར་ན། ཨ་ནི་དེར་ད། ང་ཚོ་ཚིག་གྲུབ་བཟོ་བ་ལ་ད་མིང་མང་པོ་ཞིག་ཤེས། བྱ་ཚིག་མང་པོ་ཤེས་དགོས་རེད། དེ་མ་ཤེས་ན་ང་ཚོ་ཚིག་གྲུབ་བཟོ་ཐུབ་མ་རེད། ཚིག་གྲུབ་རྐང་ཁ་ཤས་ཤིག་བཟོ་ཐུབ་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཚིག་གྲུབ་དང་མིང་གང་གང་ཤུགས་ཤུགས་བཟོ་ཡ་འདི་རོ། ཨོ་ཁེ། ད་bell་འདི་སོང་བ། ད་འདི་བ་ད་ཀླད་པ་དོ། ཀླད་པ་ལ་ག་རེ་ཟེར། Brain. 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 ཨོ་ཡ། B R A N D. B R A I N D. B R A I N D. I N. I N. Brain. I Brain ཟེར། Brain. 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 འདི་སོ། Brain. Brain. ཨོ་ཁེ། སངས་རྒྱས་ལ་ག་རེ་ཟེར། Brain. Buddha. Brain. Buddha. Brain. དེབ་ལ། Book. Book. ཨ་ནི་དྲིལ་བུ་ལ། Bell. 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 ཨ་ནི་ཀླད་པ་ལ། Brain. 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 ཨོ་ཁེ། ངས་གཅིག་གཅིག་གོ་ཤོག་Buddha. Buddha. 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 Book. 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 དཔེར་ན་ང་ཚོ་ཨོ་གཉིས་གཉིས་ཡི་གེ་མང་པོ་ཡི་གེ་གཉིས་ག་རེ་ཟེར་དབྱངས་ས་གཞི་གཉིས་ཀྱི་ནང་ལོགས་ལ་གཉིས་ཀྱི་བར་ལ་ཨོ་གཉིས་གཉིས་ཡོད་རྒྱུ་རྟག་པར་སླེབས་ཡོང་གི་མང་པོ་སླེབས་ཡོང་གི་རེད། དེ་ཚོ་ཚང་མ་ལ་ང་ཚོ་གི་ང་ཚོ་ད་དབུས་ཀྱི་ང་ཚོ་བོད་སྐད་ན་དབུས་སྐད་ནང་ལོགས་ན་ཞབས་ཀྱུ་རྒྱག་རེད། བུ་ཟེར་ར་བུ། གུ། ཧྥུ་ཟེར། ཞབས་ཀྱུ་རྒྱག་ར། བ་ཞབས་ཀྱུ་བུ་ཟེར་ནས་བ་ཞབས་ཀྱུ་བུ་ཟེར་ར། Book. Book. དེའི་འོག་ལ་ཨ་ནི་གུ་ང་ཚོ་ཡག་པོ་ལ་ག་ལ་རེད། Good ལ་ར། Good. Good. ག་ཞབས་ཀྱུ་གུ་ཟེར། Good. རྐང་པ་ལ་ག་རེ་ཟེར་རེད། Foot ཟེར་བ། Foot. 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 དེ་དང་ང་ཚོ་ཨ་ནི་དབུས་སྐད་ལ་ཨ་ནི་ད་དབུས་སྐད་ནང་ལ་ཨ་ནི་ཞབས་ཀྱུ་དེ་ལ་ཏག་ཏག་འགྲོ་གི་ད། Book. Foot. ཨ་ནི་ཨོ་གཉིས་སླེབས་ཡོང་གི་ར། བར་ལ་ཨོ་གཉིས་སླེབས་དུས་ཙམ་པ་ལ་དབྱངས་ཀློག་སྟངས་དེ་ལ་ཡང་ཁ་ཤས་འཁྲུག་ཡོད་རེད། དེ་འདྲ་ཡོད་ཙམ་པ་འདི་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་Bell. Bell. དྲིལ་བུ་ལ་ག་རེ་ཟེར། Bell. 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 ཨ་ནི་ཀླད་པ་ལ། Brain. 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 ཨོ་ཁེ། ད་ང་ཚོ་འདི་འོག་མ་དེ་འགྲོ་གིན་འདུག Yes. ཨོ་ཁེ། ད་འདི་ལ་གཅིག་འདུག་འདི་ལ་གཅིག་ལས་ཀ་ལས་མཁན་ཞིག་འདུག་འདི་ལས་ཀ་ལས་མཁན་འདི་ག་རེ་ལས་ཀ་ལས་མཁན་རེད་འདུག Cooking. ཁ་ལག་ཁ་ལག་ Cooking. Cooking. ཁ་སོང་ངས། མ་བྱན། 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 མ་བྱན་རེད་ཤག་མ་བྱན། མ་བྱན། མ་བྱན་རེད་དོ། མ་བྱན་ལ་ང་ཚོ་ག་ལབ་དགོས་རེད། ཀུག་ལབ། ཀུག་ཀུག་ཀུག་བྱས་ཙང་ཡང་དེ་ལས་སོང་སྐབས་ཤ་ཅུག་ཀུག་ཟེར། ཀུག་ཀུག་ཀུག་མ་བྱན་ལ་ག་ལབ་དགོས་རེད། ཀུག་ལབ་རེད་ད་རོ། ཀུག་ཀུག་ཀུག་རོ། ཀུག་ཀུག་ཨོ་ཁེ། ད་འདི་འོག་མ་དེ་ལ་འདི་ལས་སོང་། ཨ་ནི་ང་ཚོ་འདི་ལ་ཕུག་དམར་པོ་ཞིག་ཡ་གངས་ལ་ཕུག་ཟེར་བ། ཀེ་རོཊ། གངས་ལ་ཕུག་ལ་ག་རེ་ཟེར་རེད། ཀེ་རོཊ། ཀེ་རོཊ། ཨོ་ཀེ་རོཊ། ཀེ་རོཊ། ཀེ་རོཊ། CARROT། ཀེ་རོཊ། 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 འདི་སོང་། གངས་ལ་ཕུག་ལ་ཀེ་རོཊ་ཟེར། ཀེ་རོཊ་ཟེར་བ། འདི་ཕར་ཕྱོགས་དེ་ལ་བ་ཕྱུགས་ཤིག་འདུག་བ་ཕྱུགས་དེ་ལ་བ་ཕྱུགས་ལ་ག་ལབ་རེད། ཀའོ། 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 ཀའོ་ལ་ཡོད་མ་རེད་ད། དེ་ལ་ཡང་ཀའོ་ཟེར། ཀའོ། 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 ཟེར་བ། ཀའོ། ཀའོ། ཨོ་ཁེ། ཀའོ། དེ་འོག་ལ་མོ་ཊ་ཞིག་འདུག་མོ་ཊ་ལ་ག་རེ་གསུང་གི་ཡོད་རེད་ང་ཚོ། ཀར། ཀར། ཡིན་པ་ར། ཀར། ཀར། ཨོ་ཁེ། CAR། ཀར། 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 འདི་དེ་ཡ་ཆེན་པོ་འགྲོ་བཟོས་མི་འདུག་གོ། ཀར། ཡི་གེ་ཕལ་ཆེར་འདུག་ད། མེད་པ། ཡི་གེ་ཡག་པོ་མཐོང་གི་འདུག་ད་ཡང་མཐོང་འདུག་མཐོང་འདུག་ཁ་པར་ནང་ཡིན་གྱི་འདུག་དེ་དཀའ་ངལ་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ན་ཡང་ཆེན་པོ་རེད་རེད་རེད། ཇི་ལྟ་བུ་རོ། ཨོ་ཁེ། ད་ཀློག་ཡིན་ད། ཀུག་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 ཀེ་རོཊ། ཀུག་ཀེ་རོཊ། ཀེ་རོཊ། ཀའོ། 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 ཀར། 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 ཨོ་ཁེ། ད་ག་ནང་བཞིན་ང་ཚོ་འདི་ལས་སོང་། COOK། ཀུག་ལབ་ནི་རེད་བ། ཀུག་ཟེར་ན་མ་བྱན་བྱེད། མ་བྱན། ཨ་ནི་ཀེ་རོཊ་ཟེར་ན་ལ་ཕུག་དམར་པོ། གངས་ལ་ཕུག་ཀེ་རོཊ། ཨ་ནི་ཀའོ་ཟེར་ན་བ་ཕྱུགས། དེ་ལ་ཡིན་གཅིག་མིན་གཅིག་ཀའོ་ལབ་པ་རེད་ད། ཀའོ་ར་རོ། ཀའོ། ཨ་ནི་ང་ཚོ་མོ་ཊ་ལ་ཀར་ཟེར། ཀར། ཀའོ། ཀར། ཀེ་རོཊ། ཨོ་ཁེ། ནེགསི། ཀེ་རོཊ། ཡ། ད་འདི་འོག་མ་དེ་ལ་འདི་ཅི་ལས་སོང་འདི། ག་རེ་འདུག་བོང་གུ་རེད་འདུག་བོང་གུ། བོང་གུ་ལ་ག་རེ་གསུང་གི་རེད། ག་རེ་ཞུ་གི་རེད། ཌོང་ཀི། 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 ཌོང་ཀི་ཟེར་བ། ཌོང་ཀི། ཌོང་ཀི། ཌོང་ཀི་ཟེར་ན་ང་ཚོ་བོང་གུ་ལ་ཟེར་བ་རེད་ད། བོང་གུ་ལ། ཌོང་ཀི། ཌོང་ཀི་ཟེར་བ། པ་དེ་བ་ཕྱུགས་འདྲ་པོ་འདྲ་འདུག་ཌོང་ཀི། བ་ཕྱུགས་འདྲ་པོ་ཞིག་རེད། ཨ་ནི་ག་རེ་ཟ། ཨ་ནི་ང་ཚོ་འདི་ཡོད་ག་རེ་ཟ། མོ་གཤམ། མོ་གཤམ་ཡོད། མོ་གཤམ་ལ་ཡང་མིའུལ་ཡིན་ན་ཅི་ཟེར་གི། ད་ངས་དེ་དྲི་བ་རེད་ཟེར། ངས་བརྗེད་བཞག་ཡང་ང་ཚོ་འདི་ནང་ཆོས་ནང་བྱུང་བརྗེད་པ་ཡོད་ར། ད་ཆེ་བ་མི་འདུག་ཌོང་ཀི་ཟེར་ར། ཨ་ནི་ཌོང་ཀི། ཁྱི་ལ། དེ་འོག་མ་དེ་ཁྱི་རེད་འདུག་ཌོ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 ག་ཟེར་བ། ཨ་ནི་འདི་ཕར་ཕྱོགས་དེ་ཕར་ཕྱོགས་དེ་ག་རེ་འདུག་ཌྲམ། ཌྲམ། རྔ་འདུག་ཌྲམ། རྔ་ཟེར་རེད། ཌྲམ། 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 ཨོ་ཁེ། ཌྲམ་བྱས། འདི་འོག་མ་དེ། ཌྲམ། ཌོར་རེད་འདུག་ཌོར་ལ་ག་རེ་ཞུ་རེད། ཌོར། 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 འདི་སོང་། ཌོར། ཌོང་ཀི། ཌོག་ཌོང་ཀི། ཌྲམ། ཌོག་ཌོག་ཌོར། ཌོང་ཀི། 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 ཌོག་ཌོང་ཀི། ཌོག་ཌོང་ཀི། ཌྲམ། ཌོག་ཌྲམ། ཌྲམ། ཌྲམ། ཌོག་ཌོག་ཌོག་འདི་སོང་། ད་ང་ཚོ་D ནང་ལ། A ནང་ལ་བཞི། B ནང་ལ་བཞི། C ནང་ལ་བཞི། D ནང་ལ་བཞི། ང་ཚོ་མིང་ག་ཚོད་ཤེས་ཚར་ཟེར་ན་མིང་ད་ང་ཚོ་མིང་16། མིང་11་རེད། 16། 16། 12། 12་རེད་དོ། ཌོང་ཀི། ཌོར། ཌྲམ། ཌོར་ཟེར་བ། ཌོར། ཨོ་ཁེ། ད་འདི་རྗེས་ལ། ད་འདི་འོག་ལ་སྒོ་ང་འདུག་སྒོ་ང་ལ་ག་རེ་ཞུ་གི་རེད། ཨེག་ཨེག་ཨོ་ཁེ། འདི་འོག་མ་འདི་ལ་ ཨ་ནི་ང་ཚོ་གླག་ཟེར་བ། གླག་ཟེར་རོ། གླག་ལ། Eagle. Eagle. ཨོ་ཁེ། འདིའི་ཕར་ཕྱོགས་དེ་ལ་ཡི་གུ་ཞིག་འདུག་ཡི་གུ་དེ་ལ། Envelope. Email. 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 Envelope. ཨོ་ཁེ། འདི་འོག་ལ་གླང་ཆེན་ཞིག་འདུག་གླང་ཆེན་ལ། Elephant. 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 ཨོ་ཁེ། ད་ང་ཚོ་འདི་ལ་སྒོ་ང་ལ་ག་རེ་ཞུ་རེད་ཟེར་ན། Egg. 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 ཨེཇ་མ་རེད་ད། ཨེཇ་ཟེར་ཡོད་མ་རེད་ད། Egg. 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 སྒོ་ང་ལ་ག་རེ་ཞུ་རེད། Egg. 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 ཤེས་སོང་། ཨོ་ཁེ། ད་འདི་འོག་དེ་ལ་འདི་འདུག་བ། ག་རེ་ཟ། ང་ཚོ་གླག་ཤ་གླག་ཟེར་རྒྱུ་བ། གླག་དེ་ལ། Eagle. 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 ཨོ་ཁེ། ད་འདི་ཕར་ཕྱོགས་དེ་ལ་ང་ཚོ་ཡི་གུ་ལ་ག་རེ་ཟེར་ན། Envelope. Email. Envelope. Email. Envelope. LOPE. Envelope. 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 འདི་ལ་ཡི་གེ་ཞིག་འདུག་བ། དེ་དེ་སྐོར་བ་དེ། དེ་འདུག་བ། འདི་བར་འདི་གཉིས་དེ་ག་རེ་ཟེར་ན། ཨེན་བྱེད་ར་བ། འདི་ལ་བ། Envelope. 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 འདི་ཡི་གེ་ཞིག་འདུག་བ། འདི་ཡི་གེ་ཞིག་འདུག་བ། Envelope. མཐོང་གི་འདུག་བས། མཐོང་འདུག་འདི་ག་རེ་ཟེར་ནས་བཏགས་ཀྱང་། ཁག་པོ་འདུག་ད་འདི་ལ། Envelope. ལ། འདི་ཏོག་ཙམ་ཁག་པོ་འདུག་ད། འདི་ཏོག་ཙམ་ཁག་པོ་ཡོད་རེད་ད། འདི་ཡི་གེ་འདི་ག་རེ་ཟེར་ན། འདི་ང་ཚོ་པར་དེར་ཅིག་འདུག་བ། འདི་ན་ཡོད་མ་རེད། བོད་ཡིག་ནང་ལ་འདི་འདྲ། Envelope. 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 འདི་ཡི་གེ་ཞིག་འདུག་བ། འདི་པར་ཡི་གེ་ད་འདི་བི་ཟེར། འདི་ལ་བི་ཟེར་ལབ་དགོས། ང་ཚོ་བོད་ཡིག་གི་སྒྲ་ན་ཡོད་མ་རེད་དེ། བི་ཟེར་ལབ་དགོས། བི། སོ་ཡ་སོ་གི་འོག་ལ་ཨ་ནི་སོ་གི་འོག་ལ་འདི་ཆུ་ཚོད་མ་ཆུ་མ་ཆུ་དགོས་རེད། བི་ཟེར་ནས། ད་འདི་ཀློག་དུས་ཙམ་པ་ལ་བི་ཟེར་ལ་བི་ཟེར་ཀློག་དགོས། བི། Envelope. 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 ཨོ་ཁེ། ཨ་ནི་ Envelope. ད་ང་ཚོ་འདི་བདེ་ཆ་འདི་མ་རེད། Envelope. ཨོ་ཁེ། ད་འདི་འོག་མ་དེ་གླང་ཆེན་ལ་ག་རེ་ཞུ་རེད། Elephant. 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 ཨོ་ཁེ། དེ་ལ་ཕན་མ་རེད་བ་ཞེས། Elephant. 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 ཡ། ངས་རྗེས་ཅི་ལོ་ཨ། Egg. Egg. Eagle. Eagle. Envelope. Envelope. Elephant. Elephant. This one. Egg. Eagle. Eagle. Envelope. Envelope. Elephant. Elephant. ཨོ་ཁེ། ད་ང་ཚོ་ཨི་ནང་ལོགས་ལ། ཨི་ནང་ལོགས་ལ། ཨི་ནང་ལོགས་ནས་མིང་བཞི་ཐམ་པ་སྦྱངས་ཡིན། ཡ། ད་ང་ཚོ་ཨེཕ་སླེབས་སོང་། བར་དུ། Race, eagle, envelope. Fox. ཨོ་ཁེ། འདི་ག་རེ། Fox. སྤྱང་ཀི་རེད་ད་ཝ་རེད། Fox. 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 སྤྱང་ཀི་རེད་ཝ་རེད། Frog. ཝ་རེད་ད་ཝ། ཝ་ལ་ཕོག་སི་ལབ་རེད་ད་ཝ། Fox. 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 Flag. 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 ཕ་མ་རེད་ད། ཕ་མ་རེད་ད། Flag. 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 Fish. Flag. Family. Fish. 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 Family. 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 Fish ལབ་ན་ཉ་བྱེད་རོ། Fish ལབ་ན་ཉ་བྱེད། Family ཟེར་ན་ནང་མི། ནང་མི་བྱེད། ཟེར་རོ། ནང་མི། Family. Fox ལབ་ན་ཝ་བྱེད། Flag ཟེར་ན། ད་ལས་ང་ཚོ་ཅག་མ་རེད། Flag ལབ་ན་ཨ་ནི་ང་ཚོ་འདི་ག་རེ་ཟ། དར་ཆ། དར་ཆ། Fish ལབ་ན། Fish ལབ་ན་ཉ། ཉ། Family ལབ་ན་ནང་མི། ནང་མི། Family. ཨོ་ཁེ། ངས་ཅིག་ཀློག་ཤོག Fox. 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 Flag. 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 Fish. Flag. Fish. Family. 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 Okay. ང་ཚོ་ད་རིང་ད། Fox. Flag. Fox. Fish. Flag. Fish. Family. This one. Family. Fox. Flag. Fish. Family. Fish. གལ་སྲིད་ཀློག་སྟངས་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་ན་ཨ་ནི་འདི་རྗེས་ལ་ང་ཚོ་འདི་རི་ཀོར་ཌིང་བྱེད་བྱེད་རོགས། ཁ་ཤས་ང་ཚོ་འདི་འགན་འཛིན་རི་ཀོར་ཌིང་བྱེད་ཀྱི་ཡོད་ས། རི་ཀོར་ཌིང་བྱེད་ཚར་དུས་ཙམ་པ་ལ་ཡང་རི་ཀོར་ཌིང་དེ་ཉན་ན་ཕན་ཐོགས་རོགས། ཀློག་སྟངས་ག་རེ་ཟེར་ན། Fox. Flag. Fish. Flag. Family. Fish. Family. Okay. Family. ད་འདི་རྗེས་ལ་ང་ཚོ་འདི་ནས་མར་འགྲོ་བ། ཐུགས་རྗེ་ཆེ་རྫོགས། Goat. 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 Grape. Grapes. Gold, grapes, grapes. Okay, ར་ལ་ག་རེ་ཟེར་བ་རེད། Goat. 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 G O A T. A T, goat. ཀློག་དུས་ཙམ་པ་ལ། G O A T, goat. G O A T. G O A T, goat. G O A T, goat. G O A T, goat. G O A T, gold. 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 G O L D. Gold. Gold. Grass. G O L D. Yeah. Crab. Gold. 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 Gold ཟེར་ན་གསེར། Grape. Gold ཟེར་ན་གསེར། གསེར། འདི་སོང་། ཨ་ནི་འདི་ཕ་ཆུ་དེ་ལ། Grape. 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 R A P E རེད་དོ། Rape. Grape. Grape ཟེར་ན། Grape. ང་ཚོ་རྒུན་འབྲུམ། རྒུན་འབྲུམ་ཟ་ཡོད་ར། ཤིང་ཏོག་རྒུན་འབྲུམ། Grapes. Grape. Grapes. ད་མང་པོ་ཡིན་ན་ grapes ལབ་ར། མང་པོ་ང་ཚོ་ grape རྐང་གཅིག་ཡིན་ན་ grape བྱེད། མང་པོ་ཡིན་ན་ grapes. Grape. Gold. Gold. Grapes བྱེད། ཨ་ནི་འདི་འོག་དེ་ལ་ང་ཚོ་འབྲུ་དེ་ཡ། འབྲུ་ལ། འབྲུ་ལ། G R A I N. Grain. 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 འབྲུ་ཡོད་ར། ང་ཚོ་འབྲུ། ནས་ཀྱི་འབྲུ་དང་སྲན་མ་གི་འབྲུ་ཡོད་ར། Grain. Grain. Grain རེད་ད། Green མ་རེད་ད། Grain. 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 Okay. Goat. Grain. Goat. Grain. Gold. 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 Goat. Grape. Grain. Grape. Grain. Gold. Goat. Grain. Gold. Gold. Grape. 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 Grain. Grain. Okay. ད་འདི་ནས་འགྲོ་བྱ་གི་རེད་ད། མ་གཏོགས་ང་ཚོ་བསྡད་ཡིན་ན་ཡིན་གཅིག་གང་བསྡད་ན་འདི་ཡོང་མ་རེད། Okay. Very good. འདུག་སེ་འགྲོ་བྱ་ཡིན་ད་རོ། Very good. Okay. འདི་ཡང་འདི་གཅིག་སེ་འདི་ཚང་མ་སེ། འགྲོ་མེད་ཟེར། Head, house, horse, humble. འདི་ཡང་ཚོ་ལ་སོ་ལོ་སོ། ཨོ་ཁེ། ཞྭ་མོ་ལ་ག་རེ་གསུང་ག་རེ་ཞུ་རེད། Hat. Hat. Hat མ་ཟེར་ཨ། འདི་གལ་སྲིད་མི་དེ་ཚོ་ཚང་མ་གིས་འདི་ཨེ་དེ་གི་ཨ་སྒྲ་འཐེན་གི་ཡོད་རེད། བྱས་ཙང་ཨ་བ་ཁ་ཏ་ལོ་དེ་ཚང་མ་ཨ་འཐེན་གི་རེད་བ། དེ་ཅི་ནི་ཡིན་ན་མི་ཚང་མ་ཕལ་ཆེར་འདི་ཆད་པ་འགྲོ་ཡོད་བསམ་བཏང་གི་འདུག་དེ་ཅི་ནི་མ་རེད་ད། ཁོ་རང་ཡི་གེ་ཁོ་རང་གི་ད་ག་རེ་ཟེར་དགོས་རེད། སྒྲ་ཟུར་ཆག་འགྲོ་ཡིན་ན་གང་ཞིག hat ཟེར་ལབ་ཀྱི་འདུག་བ། Hat. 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 Hat ཟེར་ན་ཞྭ་མོ་ཟེར་བ། ཞྭ་མོ། ང་ཚོ་yellow hat ཟེར་ན་ཞྭ་སེར་པོ། ཞྭ་སེར་པོ། ཨོ་ཁེ། ད་འདི་འོག་མ་དེ་ཁང་པ། ཁང་པ་ཆགས་འདུག་བ། ཁང་པ་ལ་ག་རེ་ཞུ་དགོས་རེད། House. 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 House ལ་ཡིན་པ་དང་ house. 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 House རེད་བ། House. འདི་སོང་། House. House. དེ་ལ། Horse. Horse. ར་དེ་ཤུགས་ཆེན་པོ་མ་འཐེན་ལ། ར་དེ་ཤུགས་ཆེན་པོ་འཐེན་ཡོད་མ་རེད། Horse. ཧོར་མ་ལ་ལ། Horse. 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 ར་ཆུང་ཆུང་ཅིག horse. Horse. Horse མ་ལ། Horse. Horse. ར་ཆུང་ཆུང་ཅིག་ར་མ་འཐེན་ན་འགྲིག་རེད། Horse ན་ནི། Horse. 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 House དང་horse དང་horse ཁ་རེད་དོ། House. Horse. House. Horse. ཨོ་ཀེ། ད་འདི་འོག་མ་དེ་ལ་ཐོ་ཅིག་འདུག་བ། ཐོ་དེ་མིང་ལ་ག་རེ་ཟེར། Hammer. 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 Hammer མ་ཟེར་ལ། Hammer. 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 འདི་སོང་། Hammer. ཅི་ལོ་ཤོ། Head. Head. House. Horse. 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 Hammer. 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 Hammer ཟེར་ན་ཐོ་རེད་བ། Hammer. Hammer. Big hammer. Small hammer རེད་བ། Head. Head. House. House. Horse. Horse. Hammer. Hammer. Okay. Next window. ཡ། ལགས་སོ། ལགས་སོ། Ice cream, IT, Ebola. Green. Ice cream. Ice. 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 Okay, ང་ཚོ་ཆར་པ་ཞིག་ལ་ག་རེ་ཟེར་རེད། Ice. Ice cream. Ice cream. Ice cream. Ice ལབ་ན་ག་རེ་རེད། ཆར་པ། ཆར་པ། ཆར་པ་རེད་བ། Cream ཟེར་ན། Cream. Cream ཟེར་ན་ང་ཚོ་ཅིག་ད་ཞག་རྩི་འགྲོ་ཡིན་པ་ཅིག་ལྷབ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 ་དེ་འདྲ་འདུག་ཨ། མར་འཇམ་དེ་འདྲ་འདུག་ཨ། Cream ཟེར་ན། ང་ཚོ་ཆུ་ར་cream ཡོད་རེད། མར་ཡོད་རེད། ཨ་ནི་ད་cream མང་པོ་འདུག་ཨ། ཨ་ནི་མངར་མོ་cream དེ་འདྲ་མང་པོ་འདུག་ཨ། Ice cream. Ice cream. Cream ཟེར་ད་དེ་ལ་cream ལབ་འདུག་ད། Cream. Ice cream. Ice ཟེར་ན་ཆར་པ་ཅིག cream. Ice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  cream མ་རེད་ད། Cream. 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 Ice cream. Cream. Ice cream. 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 Okay, ད་འདི་འོག་དེ་ང་ཚོ་སྣག་ཚ་ལ་ག་རེ་ཟེར་རེད། Ink. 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 སོ་ང་། Ink. Okay. ཨ་མ་ཚོ་མིན་འདུག་སྟེ། ID ཕ་ཆུ་དེ་ག་རེ། མིན་འདུག ID. ID. Identity. Identity card. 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 ཡང་མིན་ན་འདི་མིང་ལ་ག་རེ་ཞུ་རེད་ཟེར་ན། ག་རེ་ལབ་རེད་ཟེར་ན། ID card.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  This one. Identity card. དངོས་གནས་དྲང་གནས་ཡིན་ན་identity card. Ident ཟེར་བ་འདི་I ཅིག་འོ་དུས་ཙམ་པ་ལ་ཨ་ནི་I དང་པོ་རུ་I ཅིག་ IDENTITY. Identity card. ཡ་ད་ག་བ་ཁྱོད་ད་འདི་སེའུ་ཤ་ར་མི་འདུག་ཡི་གེ་འདི་གང་ལ་འོར་འདུག་སྟེ། IDEN, IDEN, Identity card རེད་བ། Identity card ཅིག་identity card། ཡང་མིན་ན་ང་ཚོ་ID card ཟེར་ར་ངོ་སྤྲོད་ལ་ཟེར་བ། ཨོ་ཀེ། ད་འདི་འོག་མ་དེ་ལ་འོག་དེ་ལ་འབུ་མང་པོ་ཞིག་འདུག་Insect. Insect. འབུ་དེ་ཚོ་ལ་ག་རེ་ཟེར་ན། Insect. In. INSECT. Insect. SECT. Insect. འབུ་མང་པོ་འབུ་མང་པོ་ཡོད་ས་ཡང་མང་པོ་ཡོད་ན་insects རོ་རོ། འདི་ང་ཚོ་འབུ་རེད་ད། ཨའུ་འབའ་ཞིག་གི་འབུ། Insect. འདི་སོང་། ཨོ་ཀེ། ཕྱི་ལོགས་ཡིན་ད་ག་ནི་མ། Ice cream. Ice cream. Ink. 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 Identity card. Identity card. Identity གསུམ་འདུག་ཨ་བཞི་འདུག Identity card. Identity card. ད་ང་ཚོ་གི་ནམ་རྒྱུན་ID card, ID card ར་དེ་རེད་བ། དངོས་གནས་ཚིག་ཁོ་ར་ག་རེ་ཟེར་ན་identity card. Identity. Identity card. Identity card. Okay, identity card ཟེར་བ། ཨ་ནི་འདི་འོ་དེ་འབུ་ལ་ཨ་ནི་insect. Insect. Insect. Identity card. Insect. Identity card, insect. Insect. This one. Okay, ད་ང་ཚོ་འདི་འོག་མ་དེ་འགྲོ་ཡིན། Insect. ཐོག་མ་དེ་ག་རེ་རེད། Okay, དང་པོ་དེ་ག་རེ་འདུག Jam. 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 Jam ཟེར་རེད། Jam ཟེར་རེད། Jam. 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 ཇམ། ནམ་རྒྱུན་ང་ཚོ་ཟ་ཡ་དེ་ཡིན་ན་ཇམ་ཟེར་བ། ང་ཚོ་ཇམ་ཟ་གི་ཇམ་བ་དམ་ཟ་གི་ལ་རེད་བ། ཇམ་བྱས། ཡང་དེ་བྱ་ཚིག་ནང་འགྲོ་གི་ཡོད་རེད། ང་ཚོ་དཔེར་ན་མོ་ཊ་དེ་ཚོ་དཔེར་ན་མའི་སུར་དང་སྦེང་ལོར་ལ་ཊེག་སི་ཇམ་ཟེར་དོ། ཇམ་ཆགས་ཟེར་དོ། ཇམ། ཇམ། དེ་ལ་ཡང་ཇམ་འགྲོ་ཟེར་དོ། ཇམ་ཟེར་བ། Traffic jam. Traffic jam. Traffic jam. ཧ་གོ་སོང་ར། Traffic jam. ཇམ་བྱས། ད་འདི་འོག་དེ་ལ་མི་ཞིག་བསྡད་འདུག་མི་དེ་ག་རེ་འདུག་ཇཇ། ཇཇ། ཇཇ། ཁྲིམས་དཔོན་རེད་བ། ཁྲིམས་དཔོན། ཁྲིམས་དཔོན་ག་ཚོད་རེད། ཇཇ། JUDGE། ཇཇ། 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 JUDGE། ཇཇ། ཇཇ་ཟེར་བ། ཇེ་ཀེ་ཊི། ཨོ་ཁེ། ཨ་ནི་ང་ཚོ་སྟོད་ཐུང་ལ། ཇེ་ཀེ་ཊི། རེད་ད། གལ་སྲིད་ཕུ་རུ་མེད་རྒྱུ་ཡིན་ན་ཧབ་ཇེ་ཀེ་ཊི་ཟེར་བ། ཕུ་ཐུང་ཡོད་རྒྱུ་ཡིན་ན་ཕུལ་ཇེ་ཀེ་ཊི། ཕུལ་ཇེ་ཀེ་ཊི་ཟེར་བ་ད། JACKET། ཇེ་ཀེ་ཊི། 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 ཕུལ་ཇེ་ཀེ་ཊི། ཇེ་ཀེ་ཊི། ཕུལ་ཇེ་ཀེ་ཊི། ཇེ་ཀེ་ཊི། ཕུལ་ཇེ་ཀེ་ཊི། ཕུལ་ཇེ་ཀེ་ཊི། ཇེ་ཀེ་ཊི། ཇེ་ཀེ་ཊི་ཟེར་བ། ཇེ་ཀེ་ཊི། ཨོ་ཁེ། ཇེ་ཀེ་ཊི་བྱས། ཨ་ནི་འདི་འོག་དེ་ལ་གཅིག་མ་གཏོགས་ཤི་སྟངས་འདི་མཐུད་ཡ་ཡིན་འདུག་ཕར་མཐུད་ན་མཐུད་པ་མཐུད་མཚམས་ཡོད་ར། མཐུད་མཚམས། ཇིག་སོ། ཇོན། ཇོན། མཐུད་མཚམས་ཡོད་ར། ཇོན། མཐུད་བྱེད་དང་མཐུད་མཚམས་ཚོ་ལ་ག་རེ་ཟེར་ཟེར་ན། ཇོན། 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 ང་ཚོ་པུས་མོ་གཉིས་བར་ལ་ཇོན་བྱེད་རོགས། ཨ་ནི་ཕར་ཚུར་ཅིག་ད་མཐུད་རྒྱག་ཡ་དེ་འདྲ་ཡོད་རོགས། དེ་ཚོ་ལ་ཇོན་ཟེར། མཐུད་མཚམས་ལ་ཇོན། ཇོན། ཇོན། ཤེས་སོང་། ཇོན། ད་དང་པོ་དེ་ལ་ཇམ། ཇམ། ཇཇ། ཇམ། ཇཇ། ཇེ་ཀེ་ཊི། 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 ཇོན། ཇོན། ཤེས་སོང་། ཇམ། ཇཇ། ཇེ་ཀེ་ཊི། ཇོན། ཨོ་ཁེ། Next. Next. ཀིཊ། ཀིཊ། དང་པོ་དེ་ག་རེ་འདུག་ཀིཊ། ཀིཊ་ལ་ག་རེ་ཟེར་རེད། ཀིཊ། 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 དེ་ལ་བར་དུ་ཀའིཊ། ཀའིཊ། རྒྱལ་པོ། རྒྱལ་པོ་ལ་ཀིང་། ཀིང་། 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 ཨོ་ཁེ། ཀིང་བྱེད་རོགས། ཨ་ནི་ལྡེ་མིག་ལ། ཀི། KEY། ཀི། KEY། ཀི། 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 ལྡེ་མིག་ནི་ཡ་ཙ་ཀི་ཟེར་བ་རེད། ཀི། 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 ཨོ་ཁེ། འདི་འོག་དེ་ལ་ནི་ཐབ་ཚང་རེད་དོ། ཐབ་ཚང་། ཐབ་ཚང་ལ། ཀི་ཆེན། ཀི་ཆེན། རེད། ཀི་ཆེན། ཀི་ཆེན། ཀའིཊ། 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 ཀི། ཀི། ཀི་ཆེན། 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 ཨོ་ཁེ། ཀིང་། ཀི། This one, kite, king, key, kitchen. ཀི། ཀི་ཆེན། Okay. ཡ། ད་འདི་འོག་དེ་ལ་གཅིག་འདུག་ཨ། ཡང་ང་ཚོ་L་ནང་སླེབས་སོང་། L་ནང་ལོགས་ན་དང་པོ་དེ་ཅོག་རེད་ཤག་ཅོག་ཅོག་ལ་ག་རེ་ཟེར་གྱི་འདུག་ལེ་ཏྲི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 ལ། ལེ་ཏྲིལ། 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 ད་འདི་འོག་དེ་ལ་ལེ་ཏྲིལ་བྲིས་སོང་ཨ། ཅོག་ལ་ལེ་ཏྲིལ། ང་ཚོ་ཁ་ལག་བཟོ་དེ་ཅོག་ཡོད་རེད་བ། ཅོག་ལ་ལེ་ཏྲིལ་བྱེད། ཨ་ནི་འདི་འོག་དེ་ལ་ང་ཚོ་འདི་སྣབས་བསྡུ་ཚེར་མ། སྣབས་བསྡུ་ཚེར་མ་ལ་རེད་བ། ལེ་ཏིས། ལེ་ཏིས། ཨོ་ཁེ། འདི་ཡིག་ལ་ལེ་ཏིས། ག་རེ་འདྲ་བོ་འདུག་དེ་ལ། ལེ་ཏིས། ད་དེ་ལེ་ཏིས་བྲིས་ན་འགྲིག་རེད་བ། ལེ་ཏིས་བྲིས་ན་འགྲིག་འདུག་ལེ་ཏི་བྲིས་ན་འགྲིག་འདུག་ལེ་ཏིས། ལེ་ཏིས། ལེ་ཏིས་ཟེར་ན་ཤི་ན་ག་ལ་བ་རེད། སྐྱེས་པ་སྐྱེ་དམན་བུ་མོ། བུ་མོ། ཨོ་བུ་མོ། བུ་མོ་ཟེར་བ། བུ་མོའི་མཛུབ་གུ་ཟེར་ག་རེ་ཁོ་རང་ཁྲའོ་ཕའུ་དང་སྐྱེ་དམན་མཛུབ་གུ་ནང་བཞིན་ཡོད་པ་ས་དེ་བྱས་ནས་མིང་བཏགས་ཤག Ladies finger། ཕིང་གར་ལབ་ན་མཛུབ་གུ། Ladies finger. Ladies finger. Ladies finger. ཟེར་བ། Ladies finger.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  ཨོ་ཁེ། ད་ང་ཚོ་ཅོག་ཙེ་སྒང་ལ་བཞག་ཅོག་ཙེ་སྒང་ལ་བཞག་ཡ་གི་ཨ་ནི་ད་ལྟ་འདི་ག་རེ་ཟེར། གློག་ལེབ། གློག་ཤུ། ལེམ། ཅོག་ཙེ་ཅོག་ཙེ་ལ་ག་ལབ་རེད། Table. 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 Table lamp. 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 ཤེས་སོང་། ད་འདི་འོག་དེ་ལ་སེང་གེ་ལ། Lion. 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 Lion མ་རེད་ད། Lion. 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 This one, lion. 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 ཨོ་ཁེ། Lion བྱས། ད་ང་ཚོ་དེ་རིང་ABCD་ཚང་མ་འགྲོ་ཐུབ་ས་མ་རེད། འགྲོ་ཡ་ཅང་སི་ཁོ་མེད། ད་འདི་འོག་དེ་ལ་ང་ཚོ་ནང་ལེན་ཞིག་བྱས་ཡོད་རེད་ཟེར་གོ། ཨ་ནི་འདི་བྱས་ནས་བཞག་གི་འདུག Ladle. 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 Ladies finger. Ladies finger. Table lamp. Table lamp. Table lamp. Lion. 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 Ladle བྱས། Ladies finger. Table lamp. Finger. ནི lion. Lion. ཨོ་ཁེ། Lion. བློ་རྡོ་རྗེ། ཚོགས་གཙོ་ལ་ཞུས་ན། བློ་རྡོ་རྗེ། དེ་ལ་གློག་དེ་གློག་དེ་ག་རེ་ཟེར། ཅོག་ཙེ། Table lamp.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  སྤྱིར་བཏང་table་ཟེར་ན་ཅོག་ཙེ་བྱས། lamp་ཟེར་ན་ང་ཚོ་ཞུ་མ་ལ་ཟེར་བ་རེད། ཞུ་མ། ཞུ་མ་འདུག་ག་མར་མེ། སྒྲོན་མེ། ལེམ་དེ་ཡི་གེ། ཚོ་ལ་lamp། སྒྲོན་མེ། ལེམ་དེ་ཡི་གེ། Lamp. ནང་ལ་འདྲེན་ཁུག་རེད་སོང་། ཨོ་ཁེ། ཨེལ། བློ་རྡོ་རྗེ་ཤེས་ན་བློ་རྡོ་རྗེ། ལེམ་ཟེར་ན་ཨེལ་ར་དང་པོ་དེ་ནི། ཌམ། ཨི་གལ། ཏིང་ཏིང་ཀ། ག་ཚོད་འགྲོ་རེད་ཟེར་ན་ཨ་ནི། ཨམ་བུ་ལེན་སི། 40། བ་ཏ། 40་ག་ཚོད་ན་40 52ཙམ་འགྲོ་འདུག་དེ་འདྲ་ཞིག་འགྲོ་རེད། ད་དེ་ནང་ལ་ང་ཚོ་རེ་རེ་རེ་ཕྱིན་ཕྱིན་རོ། ཨ་ནི་ང་ཚོ་ནད་པ་འདྲེན་ཁུག་འདུག་ཨམ་བུ་ལེན་སི། འདི་མིང་ག་རེ་ཟེར། Ambulance. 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 Ambulance ཟེར་བ། ཨ་ནི་སངས་རྒྱས་ལ། བུདྡྷ། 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 མ་བྱན་ལ། ཀུག། ཆེན། ཀུག། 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 ཀུག་ག་རེ། ཀུག། COOK། ཀུག། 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 ཀུག་བྱས། ཨ་ནི་རྔ་ལ། ཌམ། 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 ཨ་ནི་ང་ཚོ་ཞ་ནང་ལ་གླག་ཟེར་ཡོད། གླག། ཨི་གལ། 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 ཨོ་ཁེ། ཨི་གལ། དེ་ནི་ང་ཚོ་ནང་མི་ལ། ཕེ་མི་ལི། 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 དེ་སོང་ཕེ་མི་ལི། ཨ་ནི་རྒུན་འབྲུམ་ལ། གྲེབ། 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 ཨོ་ཁེ། ཨ་ནི་ཐོ་བ་ལ། ཧེ་མར། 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 དེ་སོང་། ཨོ་ཁེ། ཨ་ནི་ངོ་སྤྲོད་ལག་ཁྱེར་ལ། ཨའི་ཌེན་ཊི་ཊི་ཀཱཌ། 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 ཁྲིམས་དཔོན་ལ། ཨའི་ཌེན་ཊི་ཊི། ཇཇ། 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 ཇཇ་རེད་བ། ཇཇ། ཇཇ། ཨ་ནི་ཐབ་ཚང་ལ། ཀི་ཆིན། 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 དེ་སོང་ཀི་ཆིན། ཨོ་ཁེ། བིན་དི་སྣ་དུ་ཟེར་མ་ལ། བིན་དི། Ladies finger. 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 ཨོ་ཁེ། ད་ང་ཚོ་ག་རེ་སྦྱངས་རེད་ཟེར་ན། ཨེ་ནང་ལོགས་ལ། ད་ངས་མགོ་ལ་མ་ཅིག་ལབ་ཡིན་དོ་ར། ཨེ་ནང་ལོགས་ག་རེ་སྦྱངས་ཟེར་ན། Apple, ambulance, animals, animal, animal, insect, ant, animal, ant, And ར་ཨེན་ཌི་བྱས། བི་ནང་ལ། And. བུདྡྷ། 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 བེལ། བེལ། སི་ནང་ལ། Brain. ཀུག། ཀུག། ཀེ་རོཊ། ཀེ་རོཊ། ཀའོ། ཀའོ། ཀར། ཀར། ཌི་ནང་ལ། Donkey. Donkey. Dog. Drum. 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 Drawer. ཨོ་ཁེ། ཨ་ནི་ཨི་ནང་ལོགས་ལ། Egg. Egg. Envelope. Envelope. Eagle. Egg. Elephant. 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 ཨོ་ཁེ། ཨེཕ་ནང་ལ། ཨེཕ་ནང་ལ། Fox. Flag. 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 Family. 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 ཨོ་ཁེ། ཇི་ནང་ལོགས་ལ། Dog. Goat. Goat. Gold. Gold. Grape. Grape. Grain. Grape. Grain. ཨོ་ཁེ། ཨེཆ་ནང་ལ། Hat. Hat. House. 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 Horse. Hammer. Horse. Hammer. ཨོ་ཁེ། ཨའི་ནང་ལ། Ice cream. Ink. Identity card. Identity card. Insect. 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 ཨོ་ཁེ། ཇེ་ནང་ལོགས་ལ། Jam. Jam. Judge. Jacket. Jacket. Join. Join. ཨོ་ཁེ། ཀེ་ནང་ལོགས་ལ། Kite. Kite. King. King. Key. Key. Kitchen. Kitchen. དེ་ཤོག་བྱ་ལ་ཀིཊ་མ་ལ་ཀའིཊ་རེད་ད། ཀའིཊ། ཨོ་ཁེ། ད་ཨེལ་ནང་ལ། Ladle. Ladle. Lady's finger. Ladle. Lamp. Loin. Lamp. Line. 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 ཨོ་ཁེ། ད་རྣམ་པ་ཚོ་མ་ཀློག་ཨ། ངས་ཡིན་གང་མ་ཅི་ཀློག་ཨ་ནི་བཞག་ཡིན་ད། ལགས་སོ། མ་ཀློག་ཨ། Apple. Ambulance. རྣམ་པ་ཚོ་མ་ཀློག་ཨ། Apple. Ambulance. Animal. Insect. ག་ས། Ant. Buddha. Book. Bell. Brain. Cook. Carrot. Cow. Car. Donkey. Dog. Drum. Door. Egg. Eagle. Envelope. Elephant. Fox. Flag. Fish. Family. Goat. Gold. Grape. Grain. Hat. House. Horse. Hammer. Ice cream. Ink. Identity card. Insects. Jam. Judge. Jacket. Join. Kite. King. Key. Kitchen. Ladle. Lady's finger. Table lamp. Line. This one. འགྲིག་སོང་། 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 Thank you. ལགས་སོ། ཐུགས་རྗེ་གནང་། Thank you. See you tomorrow. Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ནི་ང་ཚོ་དེ་འོག་ལ་མ་མུ་མཐུད་བྱས། མུ་མཐུད་བྱས་ད་ནི་དེ་འོག་ལ་མ་ར། ལགས་སོ། ཨ་ནི་ད་ལྟ་མིང་གང་ལབ་པ་ད་ང་ཚོ་མིང་གང་སྦྱང་བ་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མ་བརྗེད་པ་བྱེད། ད་ང་ཚོ་མིང་བསགས་དགོས་རེད། ད་ངས་རྣམ་པ་ཚོ་འཆར་གཞི་འདྲ་བོ་དེ་ད་ལྟ་འདི་ནང་ལོགས་ངས་སི་ལའིཌ་འདི་ནང་ལོགས་ལ་མིང་114་འདུག་ཨ་ནི་དེའི་རྗེས་ལ་ད་ཟ་ཁང་རེད། ཚོང་ཁང་མ་རེད། ད་མགྲོན་ཁང་རེད། ང་ཚོ་དགོན་པ་ནང་ལོགས་བྱས། གནམ་གྲུ་ཐང་ལ་བྱས། དེ་ཚོ་ནས་མིང་20་ཟེར་ར་23་ཟེར་དེ་འདྲ་བསྡུས་བཞག་ཡོད། ཚང་མ་དཔེ་ཆ་བོད་སྐད་ནང་ལ་བསྒྱུར་ཚར་བ་ཡོད། ཨ་ནི་དེ་བྱས། ཨ་ནི་དེའི་རྗེས་ལ་ཝརབ་བྱ་ཚིག་གཅིག་པོ་དེ་བྱ་ཚིག་100་ཐམ་པ་ཡོད། དེ་བྱས་ད་དེ་ཚོ་ང་ཚོ་ཚང་མ་གཅིག་རྣམ་པ་ཚོ་ཤེས་ཐུབ་ན་ཨིན་ཇི་སྐད་རྒྱག་ལ་ལས་སླ་པོ་ཞེ་དྲག་ཆགས་ཀྱི་དྲན་འདུག་གང་ཡིན་ཟེར་ན་ང་ཚོ་ཕལ་ཆེར་ཚང་མ་ཚང་ཚར་བ། དེ་ཚོ་དེ་ཚང་མ་རྣམ་པ་ཚོ་གི་དེ་ཨ་ནི་ཡིན་གཅིག་མིན་གཅིག་ཉི་མ་ཉི་མ་ང་ཚོས་གང་འགྲོ་བ་དེ་ཤུགས་རྒྱག་རོགས་གྱིས་ཞུ་ཡ་ཡིན། ད་འདི་འོག་ལ་རྒན་ལགས་སྒྲ་གདངས་ཡག་པོ་གོ་མི་འདུག་དྲང་ད་ནི། ལགས་སོ། སྐད་བཀག་ལགས་སོ། ལགས་སོ་ལགས། ད་སང་ཉིན་ཡང་ང་ཚོ་སྐད་བཀག་དགོས་ས་ཕལ་ཆེར་ཁ་ཤས་གོ་མི་འདུག་ཟེར་གི་འདུག་ཡང་ང་སྐད་བཀག་ས་རེད། སྐད་བཀག་ན་ཡག་ས་རེད་གི། སྐད་བཀག་ན་ཡག་ས་རེད། ང་ཚོ་གསལ་པོ་ཞིག་སྐད་ལ་གསལ་པོ། མི་གཅིག་གཉིས་ཡོད་ན་ཡག་ས་རེད། ང་ཡང་ང་གཅིག་པུ་བཤད་དེ་དགོས་ར་ཅག་སིམ་པོ་འགྲོ་ཞིག་ད། ད་མི་ཁ་ཤས་བཤད་ན་འགྲིག་རེད། སང་ཉིན་ཚང་མ་ སྐད་བཀག་བཞག་ན་ཡག་ས་རེད་མ་གཞི། སྐད་ཡོང་གི་སྐབས་ལ་སྐད་ཁ་ཤས་བཞག་ར། ལགས་སོ། ཨོ་རེད་རེད། རྒན་ལགས་དེ་སྐྱ་ལོ་གི་རྒན་པ་ཚང་མ་ ད་དང་ཡག་པོ་ཡོད་རྒྱུ་མི་ཁ་ཤས་བཞག་ཤག་ག་རེ་ཟེར་ན་དེ་ཡང་རྒན་ཚོ་གི་རི་ཀོཌ་བྱེད་ཀྱིན་འདྲ་གི་འདུག་ཨ། རི་ཀོཌ་བྱེད་དུས་སྐབས་སུ་ཡང་སྐད་ཙ་རི་བུ་རི་མང་པོ་འཛུལ་དུས་ན་ཉན་མཁན་དེ་ཚོ་ལ་རྗེས་མ་ཉན་མཁན་མི་འགྲོ་ཆགས་འགྲོ་རོ། ཨོ་དེ་རེད། འདི་ཡག་པོ་འདུག་ཨོ་རེད་རེད། ཨ་ནི་རྗེས་ཚང་མ་བཀག་བཞག་ན་འགྲིག་ས་རེད་ད། སྐད་ཚང་མ་བཀག་བཞག་ན་འགྲིག་ས་རེད་གི། འདི་རྗེས་ཚང་མ་བཀག་བཞག་ན། རེད་རེད་རེད། ངས་མོ་གསུང་ནི་ག་ལེ་འདྲ་གསུང་ན་ཡག་པོ་འདུག་ཡ་ཡ། ད་ང་ཚོ་ག་ལེ་ག་ལེ་བྱས་ནས་ཡང་མང་པོ་འགྲོ་གི་མ་རེད་ད། ཁ་སང་ངས་གནས་མ་གཅིག་ལབ་རོ། རེད་རེད་རེད། ངས་བདུན་ཕྲག་གཅིག་ནང་ལོགས་ལ་ང་ཚོ་གང་ཐུབ་ཐུབ་ཞིག་གང་མང་མང་ཞིག་རྣམ་པ་ཚོ་གི་དུས་ཚོད་མང་ཙམ་བཏང་ཐུབ་པ་ཡིན་ན་ང་ཚོ་འདི་ནང་གང་མང་མང་ཞིག་ལབ་ཐུབ་རོ། ད་དེ་རིང་ད་ཡག་པོ་འདུག་དེ་རིང་དེ་འདྲའི་འདུག་བཀའ་དྲིན་ཆེ། ཨ་ནི་ང་ཚོ་བགྲོ་གླེང་བྱེད་ས་ད་བྱུང་ན་ག་འདྲ་འདུག་གང་ཡིན་ཟེར་ན། རྒན་གྱིས་འདི་བྱས་ན་ཡག་འདུག་འདི་བྱས་ན་ཡག་འདུག་ཟེར་ཡ་ཅིག་ད་ལྟ་ཝ་ཊི་སེབ་ཚོགས་པ་ཞིག་བཙུགས་བྱས་ན་ག་འདྲ་འདུག་འགྲིག་འགྲིག་རྒན། བྱས་པ་བྱས་པ། ད་ང་ཚོ་སྟབས་ག་དེ་གོ་དེ་ཡིན། ད་ང་ཚོ་དེ་ཚོགས་གཙོ་ལ་ཡོད་རེད་བ། ཚོགས་གཙོ་ལ་ག་པར་ཕེབས་རོགས་ཟེར། ཁོ་རང་ལ་བཀའ་འདྲི་ཞུ་ཞུ་བྱེད་དེ་ར། ཨ་ནི་ད་འདི་ནང་ལོགས་ཤིག་ན་གྲྭ་པ་རྒན་པ་མང་པོ་འདུག་རིན་པོ་ཆེ་རྣམ་པ་མང་པོ་ཕེབས་ཤག་ཡང་ངེད་ཀྱི་འདི་ནས་མར་ཞུ་སྟངས་མ་འགྲིག་པ་དེ་འདྲས་དང་། ཡང་ག་རེ་ཟེར་དགོས་རེད། ཅིག་ཚིག་ནོར་ཐེབས་པ་དེ་འདྲས་དང་། ཡང་དེ་ནས་ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་གསན་གནང་རོགས་གནང་ཞུ་ཡིན་ད། ལགས་སོ། བཀའ་དྲིན་ཆེ། ཨ་ནི་ང་ཚོ་འདི་ན་དེ་བཞག་ཡིན་འདུག་ལགས་སོ། བཀའ་དྲིན་ཆེ། སང་ཉིན་མཇལ། སང་ཉིན་ཆུ་ཚོད་2་ནས་ཕྱེད་ཀ་མཇལ་ཡོང་། ལགས་སོ། ལགས་སོ། བཀའ་དྲིན་ཆེ། ཨ་ལ་ཨ་ལ་ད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 ་ཨ་ལ་ཨ་ལ། ཙ་གྲང་མོ་འགའ་ལས་ད་ཡིན་ན། ཕིར་ཕིར་རང་ནུས་སོ་སོ་ལ་ཕིར། ལ། ད་དཔེ་ཡག་པོ་འགའ་ལས། ཨོ་ཇོ། དེ་ས་གྲང་མོ་ཡག་པོ་འགའ། མ་མཐོང་མ་མཐོང་། What are you doing? Hello? Hello. ཨོ་རྒན་ལགས། གློག་ཆད་སོང་བ་ད་དེ་ནི། ད་བར་ཐང་ཞིག་ཐུབ་མ་སོང་། ཁར་ད་མཚམས་བཞག་ཚར་རེད། གོང་དུ།